ཨོ་ཁེ། ད་ང་ཚོ་དེ་རིང་དེ་ཧོ་ཀོ། ཧོ་ཀོ་ཟས་ད་ང་ཚོ་དོ། ད་ཧོ་ཀོ་པར་ཊི་རེད། ད་ང་ཚོ་དེ་ཨ་ཅེ་ཟླ་བ་ཡིན་གྱི་ཨ་ཅེ། ད་ཧོ་ཀོ་ནང་ལོགས་ལ། ད་ལྟ་འདི་ནང་ལོགས་ལ་ཨའི་ཊམ་ཚང་མ་སླེབས་ཡོད་མ་རེད་ཨ་ཅེ། སབ་ཇི་ཚང་ཡོད་མ་རེད། ད་ང་ཚོ་དེ་ལ་ད་ལྟ་བིལ་ལ་ག་རེ་རག་གི་ཡོད་མེད་ཅེས་རོ། འོ་འདི་ངས་འདི་བླུགས་དེ་ཡོད་རོ། ད་དེ་ལ་ད་ལྟ་ག་རེ་ག་རེ་ཡོད་ལབ་ན་དེ་ཕིང་། འདི་ག་རེ་ཨ་ཅེ། ཨིས་ཀུས། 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 བན་གོ་བི་རེད། ཤ་མོང་། འདི་ཕར་ཕྱོགས་དེ་ད་ལྟ་ཤ་མོང་། ཤ་མོང་སི་པེ་ཤལ། ཤ་མོང་སི་པེ་ཤལ། ཨ་ནི། ཨ་ལུ། ཨ་ལུ་ཞོག་ཁོག་ཞོག་ཁོག་དེ་ལ་ད་ལྟ་ཧོ་ཀོ་ད་ཤ་དེ་ཆ་ཤ་བླུགས་ཡ་བྱས། དེ་ལ་དེ་ཚང་མ་ཡོད་ད། ད་ཨ་ནི་གི་ཏོ་དེ་ཡོད་ད་ད་ང་ཚོ། ཨ་ཅེ་ཚོང་གཉིས་ལ་བི་ཅིང་ཁྱོན་ནས་ཤོར་ལ་ལན་རྒྱག་གོ་མ་རེད་ཨ་ཅེ། ཤ་དེ་དང་པོ་བླུགས་པར་ཤ་དེ་ཡང་ཚོས་དེ་གོ་གི་རོ། རོ། ཨ་ནི་ད་ད་ལྟ་འདི་ནང་མེན་འདི་ཡོད་ད། སྣུམ་འདི། ཨ་ཅེ། སྣུམ་འདི་ང་ཚོ་འདི་བཟོས་ཀྱི་ཡོད། མེན་འདི་རེད་ད་སྣུམ་འདི་ཧོ་ཀོ་ག་ཅིག་སྣུམ་ཅིག་དོ། འདི་སྣུམ་འདི་ཨ་ནི་ཁོག་པ་མཉམ་དུ་བླུགས། འདི་ཟེར་ད། ཨ་ལེ། ཧོ་ཀོ་ནང་ལ་བླུགས་ཡས་འདི་རེད་ཤག་ད། ཧོ་ཀོ་མ་ས་ལ་འདི་དོ། ང་ཚོ་འདི་པོཊ་ཝའིན། པོཊ་ཝའིན་རེད། ཞིམ་པོ་དེ། ཞིམ་པོ་དེ། ཨོ། ཁོག་པ་བཟོས་ཚར་དོ། ཝའོ། འདུག་འདུག་འདུག་ཨོ་ཁེ། ཆུ་ཚོད་ལྟད་མོ་ལྟ་དེ་རེད། གཅིག་པོ་དེ་ཨ་ཅེ་པར་གྱི་གཅིག་པོ་འཚོལ་རྒྱུ། འཚོལ་ས་རེད། འཚོལ་རྒྱུ་རེད། གཅིག་པོ། ཚོད་བསོད་ནམས་དེ་དེ་ཤ། ཨོ། ཨིས་ཀུས་བླུགས་ག་ཨིས་ཀུས་བླུགས་ཤིག་ཕ་ཆོས་བླུགས་ཏེ་ཨ་ལུ། ཕ་ཆོས་དེ་ལ་ཨ་ལུ་བླུགས་རེད། ཨ་ལུ་བླུགས། ཨ་ལེ། ཨ་ལུ་བླུགས་ཚར་བས་ཅི་ད། བླུགས་ཚར་ས་དེ་བླུགས་ཤིག་མ་རེད་ཁོ་རང་གཅིག་པུ་སབ་ཇི་ཟེར་ན་དཔེ་ཞིམ་པོ་འདུག་ད་བླུགས། འདི་བླུགས་ག་མ་ཤི། ཚང་མ་འདི་ཚང་མ་བླུགས་རེད། ཞིམ་དྲགས་ཤ་དང་ཨིས་ཀུས་ཞིམ་དྲགས། ད་འདི་བླུགས། མ་ཤི། ཤ་མོ། ང་ཁ་སང་མ་བཏང་ནས་ཡང་བསྐྱར་སློང་ག་འགྲོ་ནས་རང་བཙན་ལ། དེ་དེ་རིང་སློང་ཐུབ་མ་སོང་ངོ་ཚ་སོང་རེད། ཨོ། དེ་བཞིན་གཅིག་གཅིག་རྡོག་རྡོག་ཅིག་སྐྱེས་ཤག་ཨེ་འགྲོ་གི་ཁུ་མ་ཁུ་མི་ཁྱི། ཨོ་ལི་ད་ག་ཅི་ལི་མ་རེད། ཆེ་ཡོད་མ་རེད། ཨ་རོ་ནི་བླུགས་ས་ར། བླུགས་ས། ཡང་ན་ད་རང་བཙན་ནང་བར་ཁུ་མི་དེ་བླུགས་ཡིན་གྱི་མ་རེད། བར་ཁུ་མི་ལ་ས་བླུགས་མ་རེད། ལམ་སང་ཚུགས་མ་རེད། བན་གོ་བི་དང་པེ་ཙེ་དེ་ལ་སི་ལོས་རོ། ཡ་ད། འདྲེས་མེད་བཙུགས་ཞོད་ད། ཨོ་ཁེ། ད་འདི་འདི་ནང་ལོགས་ལ་ཅིག་གི་ཁོག་པ་དང་བི་ཇིང་། ཨ་ནི་ཚ་ཏིས་བླུགས་རོ། ཨ་འདི་འདི་བླུགས་ར་ད་འདི་སྣུམ་འདི། ཨོ་ད་འདི་རེད་ད་མེན་འདི། སུ་ད་ཤིང་ཟེར་ག་ཧོ་ཀོ་སྣུམ་ལ་ཡིན་ན་ཤང་ཡུས། ཤང་ཡུས། རེད་ད་ད་དེ་སུ་ད་མེན་འདི་རེད་འདུག་ད་ཧོ་ཀོ་མཉམ་དུ་ལ། འདི་དང་། ཤང་ཡུས། ཤང་ཡུས། དེ་བྲིས་ཡོད། དེ་ད་དུང་ཏ་རིག་དེ་ཚོ་ཡག་པོ་ཡོད་ད། 2025་བར་ལ་ཡོད། ཨ་ནི་བྲིས་ཤག་ཇེང་ཡུས། ཇེང་ཡུས། དེ་ང་ལ་ཁ་སང་སྤྲད་ད། ཧ་གོ་ཧོ་ཀོ་ཅིག་སྤྲད་ད། བའོ་ཅིག་བའོ་ཅིག་དེ་ཁྱེད་ཚོ་འདི་ཟ་གོ་ད། ད་ཞིམ་པོ་མ་རེད་ཅིག་ཁྱེད་འདི་ཅིག་ཟ་ཡ་དེ། རླངས་པ་ཚུགས་ཚུགས་ཨོ་ཁེ། ད་འདི་ད་ཅི་འདི་བཟོས་སོ། ཁོག་པ་དང་། ཨ་ནི་སྣུམ་འདི་བྱས། ཨ་ནི་བི་ཇིང་བྱས། ཨ་འདི་ཚང་མ་འདི་བླུགས་སོ་སོ། ད་འདི་ད་འདི་ཡོད་ད་ཤ་ཞིམ་འདི་ནི་ཨེ་འདྲ་ཅིག་ལེན་ཡོད་ད། བེ་ཙེ་ཞིག་ལེན་པ་རོ། བེ་ཙེ་ཞིག་ད་འདི་ནང་མི་མཉམ་བསྡད་ནས་ལྷོད་ལྷོད་བཞིན་ཟ་ཡག་ད་འདི། འདི་དེ། དེ་འདི་ནང་ཌིབ་བྱས། ཡང་ཌིབ་བྱས། ཨོ། ད་རའུན་གཅིག་ཟ་ཚར་ད་མང་ཆེ། ཞིམ་པོ་དེ་ག་ད་འབྲས་མཉམ་ཟ་བོ། ཨོ་ཁེ། ད་འབྲས་མཉམ་ཟ་གི་ཡོད། འབྲས་མཉམ་པོ་ལ། འདི་ཚིགས་ཀྱི། ཨ་ནི་ཚིགས། ཚོ་ཚོ་ཨ་ནི་ཚིགས་ཀྱི། ཨོ། ད་འདི་རང་མཉམ་པོ་རེད། ཨ་ཅང་ལག་པ་ཟ་མི་འདུག་ཨོ་ཁེ། ད་ང་ཚོ་ཁ་ལག་ཟ་ཚར་བ། ཨ་ནི་པ་མ། ཨ་སི་ང་འདྲི་འདུག་ཞིམ་པོ་དེ། ཞིམ་པོ་དེ་ག་གི། བསྟན་ད། ཝའོ། ཞིམ་པོ་དེ། ཨ་ན་དེ་བི་ཀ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 ི། གཅིག་ནང་ལ་དེར་ད། ཨ་སི་ང་འདྲི་འདུག་ཞིམ་པོ་དེ། བསྟན་ད། རྒྱ་སྐད་ད་ག་འདྲི། བེ་སི་ཀིན་རོ་བིན། ང་ཚོ་ཁ་ལག་ཟ་དེ་རེད། འདུག་ཨའི་སི་ཀྲིམ་འདི་ཉོས་ཡིན་པ་ངས། ཝེ་ནི་ལ་ག་ཅིག་བེ་སི་ཀིན་རོ་བིན་ག་ཅིག་ཀ་ལ་སིག་ཝེ་ནི་ལ། ཨའི་སི་ཀྲིམ་དགོས་ཡ་ཅིག་ཨ་མ་ག་གི་ཨེ་སྙིང་རྗེ་ཆེ། པ་སངས་གོ་པ་སངས། Smile, smile. Smile. མགོ་གཡུག་མགོ་གཡུག་བར་ད། Turn that side. མགོ་གཡུག་མགོ། མགོ་གཡུག་ཡ་སྐེད་པ་གཡུག་འདུག་པ་མོ། མགོ་ཨེ་འདྲ་གཡུག་ད། འོ་ད། ཨོ་ད་དུས་ཚོད་ནང་ལ། ཨོ་ཁེ། ཨ་ནི་ང་ཚོ་ཁ་སང་ད་ལྟ་ནང་མི་ཚང་མ་འདུ་འཛོམས་བྱས་ནས་ཨ་ནི་ཁ་ལག་འདུ་བྱས་ནས་དགོང་དག་ཁ་ལག་ཧོ་གོ་དཔེ་ཞིམ་པོ་བྱུང་སོང་ར། ཨ་ནི་ཚང་མ་ཧ་ཧོ་བྱས་ཏེ་ལ་སི་དེ་ལ་ཁོང་ཚོ་སྤུ་གུ་གཉིས་དེ་ཚོ་གཞས་འཁྲབ་བྱས་ནས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་རེད། ད་ང་ཚོ་འདུ་བསྡད་དེ་དཔེ་གལ་ཆེན་པོ་རེད་ཤག་ད་ཡ། མང་ཆེ་ད་བསྡད་ཡོད་ཀྱི་རེད། ཨ་ནི་སོ་སོ་ནང་མི་མཉམ་དུ་ཧ་ཧུ་བྱས་ནས་མཉམ་དུ་བསྡད། ཨ་ནི་ཁ་ལག་མཉམ་དུ་ཟ། ཨ་ནི་དུ་ཕར་ཚུར་སྐད་ཆ་བཤད་བྱས་ནས་ཡང་སྐྱིད་པོ་འགྲོ་ཞིག་འདུག་ར། ཨ་ནི་འདི་ག་ཚོད་ཀྱི་མང་ང་བསྡད་ཐུབ་ན་ངས་ཡག་པོ་མཐོང་གི་འདུག་ར། ནང་མི་ཕར་ཚུར་ཅིག་ཡོད་ར་མ་རེད་ག། འབྲེལ་བ་ཡག་འབྲེལ་བ་ཡག་འགྲོ་ད། ཨ་ནི་ Misunderstanding ཡིན་ནའི་ clear བྱེད། ད་ག་རེ་ཡིན་ནའི་ཅིག་འོན་ཏེ་ཡག་པོ་འགྲོ་ཞིག་འདུག་ར། ཇི་ལྟར་ཚང་མ་ད་བྱེད་ཀྱི་ཡོད་ཀྱི་རེད། ང་ཚོ་དེ་ལ་ད་ག་ལེ་ག་ལེ་ཏིས་དེ་འདྲའི་ཅིག་མང་རུ་མང་རུ་འགྲོ་བཏང་དགོས་བསམ་སོང་མ་རེད། རེད། འོན་ཏེ་རེད་ཤག་ཨ་ནི་གཙོ་བོ་དེ་སོ་སོ་ནང་མི་མཉམ་དེ་ཁ་ལག་ཟ་གལ་ཆེ་ཤོས་རོ། འོན་ཏེ་རེད་རོ། ཨ་ནི་ད་རིང་ང་ཚོ་ཧོ་གོ་ཟ་རེད། དཔེ་ཞིམ་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཨ་ནི་མ་འོངས་པ་ཡང་དེ་འདྲའི་རིགས་ལ་མང་ཟ་བྱས་ཡིན་ད་རོ། ད་ཁོང་ཚོ་མང་ཆེ་སྙིང་རྗེ་ཚོང་རྒྱག་ས་འགྲོ་རོགས་ཡོད་རོ། འོ་དེ་བཞིན་ང་ཚོ་ལོ་རྟག་པར་ཚོང་རྒྱག་མ་འགྲོ་སྔོན་ནས་དེ་འདྲའི་འདྲ་བོ་ཅིག་ཡང་ཅིག་འཛོམས་མེད་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ཅིག་ག་ལ་མོ་རང་སླེབས་ཡོད་རོ། ཚང་མ་འཛོམས་ཤིང་སྐྱིད་པོ་འདྲ་བོ་བྱུང་སོང་། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལགས་སོ། ཚང་མ་ལོ་ལྕགས་པོ་ཞུ་རོགས་བྱེད། རྗེས་ཀྱི་བརྙན་ཐུང་ནང་མཇལ་ཡོང་། Bye bye, see you.